བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་7་པའི་གྲོ་བཞིན་ཟླ་བའི་ཚེས་པ་29་དང་། ཕྱི་ལོ་2017་ཟླ་བ་9་པའི་ཚེས་19་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། ལས་རིམ་དེའི་ནང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་དབུ་འཛུགས་གནང་བ་དང་། གྲོས་ཚོགས་ཀྱི་ལས་ཉིན་དང་པོར་གཞུང་འབྲེལ་རྗེས་དྲན་དང་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཁག་ལྔ་དང་། དེ་བཞིན་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཕེབས་པར་བགྲོ་གླེང་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། དེ་རིང་ཕྱི་ཟླ་9་པའི་ཚེས་19་ཉིན་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་དབུ་འཛུགས་གནང་ཡོད་པ་རེད། གྲོས་ཚོགས་ཀྱི་ལས་ཉིན་དང་པོར་ཚོགས་གཙོའི་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་དང་། ལྷག་པར་འདི་ལོའི་ཕྱི་ཟླ་4་པའི་ནང་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་103་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པ་དང་། ཉེ་ལམ་ཕྱི་ཚེས་14་ཉིན་ཞྭ་དཀར་བསྟན་པའི་གཙུག་རྒྱན་རྒྱལ་བ་སྨན་རིའི་ཁྲི་འཛིན་33་པ་སྐྱབས་རྗེ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་དགོངས་པ་བོན་དབྱིངས་སུ་ཐིམ་ཚུལ་བསྟན་པ་བཅས་ཀྱི་ཡིད་སྐྱོའི་གནས་ཚུལ་དང་། དེ་བཞིན་བོད་ཕྱི་ནང་གཉིས་སུ་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་མཁན་རྣམ་པ། ཕྱོགས་མཚུངས་འདི་ལོའི་ཕྱི་ཟླ་5་པའི་ནང་སྐུ་ཚེའི་འཕེན་པ་རྫོགས་པ་བོད་མི་མང་དབུས་གཙང་སྤྱི་འཐུས་ཟུར་པ་རྫོང་དགའ་ཚང་ཚེ་རིང་སྒྲོལ་མ་བཅས་ཀྱི་ཡིད་སྐྱོའི་གནས་ཚུལ་ལ་གཞུང་འབྲེལ་རྗེས་དྲན་དང་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཁག་ལྔ་འཇོག་གནང་བ་དང་། དེ་བཞིན་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་བགྲོ་གླེང་བཅས་གནང་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་གནང་བའི་ནང་། ཉེ་དུས་སྤྱི་འཐུས་རྣམ་པ་ས་གནས་ས་བགོས་ལྟར་རྒྱ་བལ་འབྲུག་གསུམ་དུ་བོད་མིའི་འདུ་སྡོད་ས་གནས་ཕལ་ཆེ་བར་འཚམས་གཟིགས་གནང་སྟེ། བོད་མིའི་གནས་སྟངས་གཟིགས་ཞིབ་གནང་ཡོད་སྐོར་དང་། ལྷག་པར་བོད་ནང་གི་གནས་སྟངས་དང་འབྲེལ་བོད་ནང་ཛ་དྲག་གནས་སྟངས་མུ་མཐུད་གནས་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་གྱི་ལས་གཞི་མང་པོ་སྤེལ་ཡོད་ཚུལ་བརྗོད་ནས། བོད་ནང་ལ་བདེ་སྐྱིད་དང་འཛུགས་སྐྲུན་གྱི་སྤྱི་ཚོགས་ཡོད་ཅེས་རྒྱལ་སྤྱིའི་སྟེང་ལ་གསལ་བསྒྲགས་དང་དྲིལ་བསྒྲགས་བྱེད་བཞིན་ཡོད། འོན་ཀྱང་དོན་དངོས་སུ་བོད་ནང་གི་འཛུགས་སྐྲུན་ལས་གཞི་དེ་དག་རྒྱ་ནག་གཞུང་གི་ཁེ་ཕན་དང་འབྲེལ་བ་ཡོད་པ་ཞིག་ཆགས་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་བོད་ནང་ཕྱི་ལོ་2009་ནས་བཟུང་ད་བར་རང་ལུས་མེར་སྲེག་གནང་མཁན་149་བྱུང་ཡོད་སྐོར་དང་། གཞན་ཡང་བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་། ཁོར་ཡུག་ཆོས་དད་རང་དབང་། དེ་བཞིན་འགྲོ་འདུག་སྤྱོད་གསུམ་གྱི་རང་དབང་གི་གནས་སྟངས་ཧ་ཅང་སྐྱོ་བོ་ཡོད་སྐོར་བཅས་གསུང་བཤད་གནང་ཡོད་པ་རེད། བོད་ནང་གི་ཛ་དྲག་གི་གནས་སྟངས་དེ་མུ་མཐུད་ནས་གནས་བསྡད་ཡག་གི་གནས་སྟངས་ཆགས་བསྡད་རེད། རྒྱ་ནག་གཞུང་གི་ཐོག་ནས་བོད་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞི་མང་པོ་ཅིག་བཏིང་། ཨ་ནི་དེ་ཚོའི་ཐོག་ནས་བོད་ནང་ལོགས་ལ་ཨ་ནི་བསམ་བློའི་གི་སློབ་གསོ་མང་པོ་སྤྲད། ཨ་ནི་དེ་འདྲས་ཀྱི་ཐོག་ནས་བོད་ནང་ལོགས་ལ་བདེ་སྐྱིད་དང་འབྱོར་འབྲིང་གི་སྤྱི་ཚོགས་ཡོད་ཟེར་ནས། ཨ་ནི་རྒྱལ་ཁབ་ཕྱི་ལོགས་ལ་ཡང་དེ་འདྲས་ཀྱི་གསལ་བསྒྲགས་གནང་ཡག་དང་། ཨ་ནི་དེ་འདྲས་ཀྱི་དྲིལ་བསྒྲགས་གནང་བསྡད་ཀྱི་ཡོད་རེད། ཡིན་ན་ཡང་དོན་དུ་བསམ་གཞིག་བྱས་ན་བོད་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞི་མང་བ་ཅིག་རྒྱ་ནག་གཞུང་གི་ཁེ་ཕན་དང་འབྲེལ་བ་ཡོད་ཚུལ་དེ་འདྲས་ཆགས་བསྡད་རེད། ཡིན་ན་ཡང་ད་ལྟའི་བར་དུ་ད་བོད་ནང་གི་ད་ང་ཚོ་2009་ནས་བཟུང་སྟེ་ད་རང་ལུས་མེར་སྲེག་གནང་མཁན་149་ཙམ་བྱུང་ཡོད་རེད། ཁོང་རྣམ་པའི་མངོན་འདོད་གཞིར་བཟུང་གི་ཐོག་ནས་རྒྱ་ནག་གཞུང་གིས་དེའི་ཐོག་ལ་རྟོག་ཞིབ་དང་། ཨ་ནི་དེའི་ཐོག་ལ་ཆེད་འགན་འཁུར་བའི་ཐོག་ནས་ལན་འདེབས་ཚུལ་མཐུན་ཅིག་གང་ཡང་གནང་ཡོད་མ་རེད། ཡིན་ནའང་ད་ང་རང་ཚོ་རྒྱ་ནག་གཞུང་གིས་བོད་ནང་ལོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། ཨ་ནི་ཁོར་ཡུག་གི་གནས་སྟངས་རེད། ཆོས་དད་རང་དབང་གི་གནས་སྟངས་རེད། དེ་ག་ནང་བཞིན་གྱི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་རེད། དེ་ཚོ་མེད་པ་གསལ་པོ་རེད། དེ་ཡིན་དུས་ད་ཉེ་ཆར་ཨ་རིའི་ཕྱི་སྲིད་ཀྱི་སྙན་ཐོའི་ནང་ལོགས་ལ་ཆོས་དད་རང་དབང་མེད་པའི་གནས་ཚུལ་གསལ་སྟོན་གནང་བ་རེད། ཉེ་བའི་ཆར་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་དབུ་ཁྲིད་པའི་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་སར་ཕེབས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་དང་། བཀའ་ཤག་གྲོས་ཚོགས། དེ་བཞིན་མི་མང་གི་ཚོགས་འདུའི་ནང་མཉམ་ཞུགས་སོགས་ཀྱིས་མཚོན་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་བར་ཡི་རངས་བསྔགས་བརྗོད་ཞུས་ཡོད་པ་རེད། དེ་ག་ནང་བཞིན་གྱི་ད་ང་ཚོ་དུས་སྔོན་ལ་ད་ཕྱི་ཟླ་5་པའི་ནང་ལ་རེད། ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་། ཨ་ནི་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་དབུ་ཁྲིད་པའི་ཨ་ནི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཅིག་བཞུགས་སྒར་རྡ་རམ་ས་ལ་ཕེབས་ཐུབ་པ་དང་། དེ་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་དང་། ཨ་ནི་བཀའ་ཤག་རེད། གྲོས་ཚོགས། དེ་ག་ནང་བཞིན་གྱི་མི་མང་གི་ཚོགས་འདུ་ནང་ལོགས་ལ་མཉམ་ཞུགས་ཐུབ་པ་བྱུང་ཡོད་རེད། དེའི་རྗེས་སུ་ཨ་ནི་ལྕམ་སྐུ་ནེན་སི་པེ་ལོ་སི་ཕར་ཨ་རི་ཕེབས་ཚར་བའི་རྗེས་ལ། ཨ་རི་གི་ལྡི་ལི་ཨ་རི་གི་གཞུང་ཚབ་བརྒྱུད་ནས་ད་ལྟ་ང་ཚོ་ཚོགས་གཙོའི་གི་མིང་ཐོག་ལ་ཕྱག་བྲིས་དེ་འདྲས་གནང་བ་དེ་འདྲས་བྱུང་སོང་། དེ་ནི་དེ་ཚོ་གི་ཐོག་ནས་བལྟས་ཡོང་དུས་ང་རང་ཚོ་སྒྲིག་འཛུགས་འདི་དམངས་གཙོའི་གི་ལམ་ནས་སྐྱོད་ཐུབ་པ་གཅིག་དང་། དེ་ཡང་ཁོ་སྐྱབས་བཅོལ་བའི་གནས་སྟངས་ཀྱི་ཐོག་ནས་ཁོ་ནུས་པ་ལྡན་པ་ཅིག་མཐོང་གི་ཡོད་པ་གཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད། ཕྱོགས་མཚུངས་འཚོགས་ལ་ཉེ་བའི་ཏང་གི་ཚོགས་ཆེན་ཐེངས་19པའི་རྗེས་ཀྱི་མཇལ་འཕྲད་གོ་སྒྲིག་ཡོང་མཁན་ཚོའི་ཐོག་ནས་བོད་དོན་ཐོག་ལ་བསྐྱར་ཞིབ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་རྒྱུར་དགོངས་པ་ཆེ་བཞེས་གནང་རྒྱུའི་རེ་འདུན་ཡང་གནང་ཡོད་པ་རེད། འགོ་ཁྲིད་སྲིད་འཛིན་ཞི་ཅིན་ཕིང་རེད། ད་འབྱུང་འགྱུར་ཏང་གི་ཚོགས་ཆེན་ཐེངས་19པ་འཚོགས་ཀྱི་ཡོད། དེའི་རྗེས་ཀྱི་རྗེས་འབྲེལ་གྱི་ད་ང་ཚོ་འགོ་ཁྲིད་ཡོང་མཁན་ཐོག་ནས་ཨ་ནི་དགོངས་པ་ཟབ་བཞེས་གནང་ཡ་གཅིག་དང་། ལྷག་པར་དུ་ད་ང་ཚོ་བོད་དོན་གྱི་ཐོག་ལ་དངོས་གནས་ཀྱི་བསྐྱར་ཞིབ་ཡོང་ཡ་དང་། ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་ཨ་ནི་དགོངས་པ་ཆེ་བཞེས་ཞུ་དགོས་གལ་ཆེན་པོ་རེད་ཟེར་ནས་དེ་རིང་འདི་གཅིག་གསལ་འདེབས་ཞུ་ཡ་ཡིན། གསུང་བཤད་ཀྱི་མཐའ་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་འཇར་མན་ནང་གང་ཉིད་མཆོག་སྐུ་འཚོ་བཞུགས་རིང་བོད་ཀྱི་གནད་དོན་སེལ་རྒྱུ་ཡིན་པའི་བཀའ་བཟང་ཕེབས་ཡོད་སྐོར་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། བཀའ་སློབ་དེ་འདྲ་ཕེབས་ཤག་དེ་ཡིན་དུས་ཁོང་ད་རུང་དགུང་ལོ་15 20བཞུགས་ཀྱི་རེད། དེའི་རིང་ལ་ཨ་ནི་བོད་དོན་བདེན་མཐའ་དང་གཞིས་བྱེས་མཉམ་འཛོམས་ཡོང་གི་རེད་ཟེར་ནས་དེ་འདྲས་ཀྱི་བཀའ་སློབ་ཕེབས་ཤག་དེ་ཡིན་དུས་ཨ་ནི་དེ་ཚོ་བཀའ་སློབ་ཕེབས་རྒྱུ་དེ་ཚོ་ང་ཚོ་སེམས་ནང་བཞག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཡ་ཆེད་དུ་ཨ་ནི་བོད་མིའི་སྤྱི་མཐུན་གྱི་བསོད་ནམས་གོང་མཐོར་གཏོང་ཡ་ཆེད་དུ་ང་རང་ཚང་མས་ཨ་ནི་བོད་མི་སྐྱེ་བོ་རྣམ་ལྡན་ཡོངས་སུ་རྫོགས་པ་གིས་འགན་འཁུར་དགོས་ཡ་གཅིག་དང་། ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་གྲུབ་པའི་རྗེས་སུ་ཚོགས་གཙོའི་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་བསྐོ་གཞག་གནང་ཡོད་པ་རེད། སྤྱི་ཟླ་9པའི་གྲོས་ཚོགས་ནི་གཙོ་བོ་བོད་མིའི་སྒྲིག་འཛུགས་ལས་ཁུངས་ཁག་གི་ལས་བསྡོམས་ཐོག་བགྲོ་གླེང་གནང་གི་ཡོད་པ་རེད། ད་ལན་གྱི་གྲོས་ཚོགས་དེ་ཕྱི་ཟླ་9པའི་ཚེས་28བར་འཚོགས་རྒྱུ་ཡིན་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། དེ་བཞིན་བོད་རྒྱ་དབྱིན་གསུམ་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།